This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཛམ་གླིང་གི་ས་ཕྱོགས་གང་ས་ལ་གནས་པའི་གི་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ད་རིང་གི་ལས་རིམ་གཙོ་སྐྱོང་པ་བློ་བཟང་ཆོས་འཕེལ་ཡིན། ད་རིང་ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ནང་། ད་རིང་བོད་རྒྱལ་ལོ་2150 རབ་བྱུང་17པའི་ཆུ་ཡོས་ལོ་ཡི་བོད་ཟླ་8པ་ཚེས་2དང་། ཕྱི་ལོ་2023ལོ་ཡི་ཕྱི་ཟླ་9པ་ཚེས་16 གཟའ་སྤེན་པའི་གི་ལས་རིམ་ཁག་རྣམ་པ་ཚོ་ལ་ཞུ་གི་ཡིན། དེ་ནས་ད་རིང་གི་ལས་རིམ་ཁག་གི་ཐོག་མ་ལ། རྗེ་གུང་ཐང་སྐུ་ཕྲེང་བདུན་པས་དུས་འཁོར་དབང་ཆེན་གནང་བ་ལ་བོད་མི་ས་ཡ་1ལྷག་ཙམ་ཞིག་འཛོམས་ཡོད་པ་རེད། འདི་ནི་བོད་མི་འདུ་འཛོམས་ཆེ་ཤོས་ཤིག་ཡིན་པ་མ་ཟད། ལོ་རྒྱུས་ཀྱི་ཟིན་ཐོ་གསར་པ་ཞིག་འཁོད་ཡོད་པའི་སྐོར་གྱི་གནས་ཚུལ་བཅས་ད་རིང་གི་གསར་འགྱུར་ཁག་དང་། མཐའ་མཇུག་ཏུ་དམིགས་བསལ་གྱི་གསར་འགྱུར་དང་། བོད་ཀྱི་གི་ཁོར་ཡུག་ཞེས་པའི་གི་ལེ་ཚན་བཅས་ལས་རིམ་ཁག་གི་རྗེས་སུ་རིམ་པས་བྱས་ནས་རྣམ་པ་ཚོ་ལ་ཞུ་གི་ཡིན། ད་རིང་གི་གསར་འགྱུར་ཁག་རྒྱང་སྲིང་འབུལ་གི་ཡིན། རྗེ་གུང་ཐང་སྐུ་ཕྲེང་བདུན་པས་དུས་འཁོར་དབང་ཆེན་གནང་བ་ལ་བོད་མི་ས་ཡ་1ལྷག་ཙམ་ཞིག་འཛོམས་ཡོད་པ་རེད། འདི་ནི་བོད་མི་འདུ་འཛོམས་ཆེ་ཤོས་ཤིག་ཡིན་པ་མ་ཟད། ཟིན་ཐོ་གསར་པ་ཞིག་ཡང་འཁོད་ཡོད་པ་རེད། དེ་ཡང་བོད་ནང་གི་མདོ་སྨད་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་མཛོད་དགེ་སྨད་ཀྱི་གི་ས་ཆ་གདུང་རྒྱ་ཡི་ཐང་ཆེན་སྟེང་དུ། རྗེ་གུང་ཐང་སྐུ་ཕྲེང་བདུན་པ་བློ་བཟང་འཇམ་དབྱངས་དགེ་ལེགས་བསྟན་པའི་མཁན་ཆེན་མཆོག་གིས་ཕྱི་ཟླ་9པ་ཚེས་14ནས་ཉི་མ་བཞི་ཡི་གི་རིང་དཔལ་དུས་ཀྱི་འཁོར་ལོ་དབང་ཆེན་གནང་བཞིན་པ་དང་། ཁོང་གིས་དུས་འཁོར་དབང་ཆེན་གནང་བ་ལ་བོད་ཆོལ་ཁ་གསུམ་གྱི་གི་བོད་མི་གཙོས་པའི་གི་རྒྱ་བལ་ཧོར་གསུམ་གྱི་མི་མང་ས་ཡ་1དང་འབུམ་ཁ་ཤས་འཛོམས་ཡོད་པ་མ་ཟད། ས་ཁུལ་མང་པོ་ལ་རྒྱ་ནག་གཞུང་གི་བཀག་སྡོམ་དང་། ས་གནས་ས་ཐོག་ཏུ་མོ་ཊ་གི་ལམ་འགག་སྟེ་མ་ཐར་བའི་གི་དཀའ་ངལ་མང་པོ་ཞིག་ཡོད་མེད་ལ་མ་ལྟོས་པར། དུས་འཁོར་དབང་ཆེན་དངོས་གཞི་དེ་ལ་ཕྱི་ཟླ་9པ་ཚེས་15ཡི་ཉིན་མོ་ལ། བོད་མི་ཧ་ཅང་མང་པོ་ཞིག་གིས་ལུང་པ་བརྒལ་ཏེ་རྐང་ཐང་བརྒྱབ་ནས་གི་དུས་འཁོར་དབང་ཆེན་གནང་ས་ལ་འབྱོར་བཞིན་ཡོད་པར་བརྟེན། དུས་འཁོར་དབང་ཆེན་ཞུ་ས་ལ་དངོས་སུ་བཅར་མཁན་གྱི་བོད་མི་ཁག་ཅིག་གིས་ས་གནས་གཅིག་ཏུ་བོད་མི་འདི་འདྲ་མང་པོ་ཞིག་མཉམ་འཛོམས་བྱས་པ་དེ་ངའི་གི་མི་ཚེ་ནང་ལ་མཐོང་མྱོང་མེད་པ་དང་། དེ་ནི་བོད་མིའི་འདུ་འཛོམས་ཆེ་ཤོས་ཤིག་ཡིན་པ་དང་། དུས་འཁོར་དབང་ཆེན་གྱི་རྒྱུན་དུ་བོད་ལ་དར་བ་ནས་བཟུང་བོད་ཀྱི་གི་ལོ་རྒྱུས་ནང་གི་བོད་མི་འདུ་འཛོམས་ཆེ་ཤོས་ཤིག་ཡིན་པ་ཕལ་ཆེར་ཐེ་ཚོམ་མེད་པ་བཤད་ཆོག་གི་རེད་ཅེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་ཡོད་པ་རེད། ཁ་སང་ཉི་མ་གཅིག་གི་སྔོན་ནས་བཤད་པ་ཡིན་ན་མི་ས་ཡ་1དང་འབུམ་2ལྷག་འཛོམས་ཟིན་པ་འདྲ་བོ་དེ་འདྲའི་གནས་ཚུལ་ཅིག་གོ་སོང་། ད་དུང་ཡིན་ན་ཡང་དང་པོ་ས་ཁག་གཞན་པ་ནས་རླངས་འཁོར་དང་ད་དེ་འདྲའི་གི་བརྒྱུད་ལམ་གི་ཐོག་ནས་འགག་བྱས་དང་པོ་མུ་མཐུད་དུ་བོད་དེ་རི་ལུང་བརྒྱུད་ནས་རྐང་ཐང་ཡོང་གི་ཡོད་པ་ཤག་ཤག་ན་དེ་འདྲའི་གི་གནས་ཚུལ་ཡང་གསལ་ཡོང་གི་འདུག་ད་དེའི་གི་ཐོག་ལ་ད་ད་ལྟ་ང་ཚོ་བོད་གི་ཕྱོགས་ནས་བཤད་སྟངས་ཡིན་ན་ད་ག་རང་རེད། བོད་ཆོལ་ཁ་གསུམ་གི་བོད་དེ་མྱི་ལྷག་པར་དུ་སྟོད་མངའ་རིས་ཚོ་གི་ཐུར་ཡོང་ད་ནོ་དེ་འདྲའི་ཡོད་གི་ལབ་སོང་། ས་གནས་རང་གི་མི་གི་ད་ང་ལ་གནས་ཚུལ་འདྲ་བོ་མཁོ་སྤྲོད་གནང་རྒྱུ་ཡིན་ད། དེ་གཅིག་རེད། དེ་ནས་ད་ད་ལྟ་རྒྱ་ནག་གི་སྲིད་འཛིན་ས་ཁོངས་ནས་བཤད་ན་ད་ཞིང་ལྗོངས་ལྔ་རེད། བོད་རང་སྐྱོང་ལྗོངས་ད་དེའི་ཞིང་ལྗོངས་ལྔ་གི་མྱི་ཆ་ཚང་ཡོང་བསྡད་ས་རེད། དེ་ནས་ད་ང་ཚོས་ཅིག་བཤད་སྟངས་གཅིག་གི་ཐོག་བཤད་ན་ཆོལ་ཁ་རིས་མེད་ཆོས་བརྒྱུད་རིས་མེད་འདྲ་བོ་རེད། ས་དགེ་བཀའ་རྙིང་གང་རུང་གི་ད་དགེ་འདུན་པའི་སྡེ་ཡང་ཧ་ལས་པ་མང་པོ་ཅིག་འཛོམས་ཡོད་པའི་གནས་ཚུལ་འོ་དེ་འདྲའི་ཅིག་གསལ་ཡོང་གི་འདུག་ལ། མི་མང་གི་ཐོག་ནས། དེའི་ཕན་ཆད་ནས་ད་རྒྱ་ནག་ནང་ཁུལ་ནས་ཡར་ཡང་མྱི་མང་བོ་ཅིག་ཏན་ཏན་ཡོང་ཡོད་ས་རེད། དེ་ནས་ཕྱི་སོག་གི་མྱི་མང་བོ་ཡོང་ཡོད་ས་རེད། གུང་ཐང་རིན་པོ་ཆེ་ནི་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་གྱི་གི་གསེར་ཁྲི་རྣམ་པ་བཞི་ཡི་གི་ཡ་གྱལ་དང་། དགའ་ལྡན་ཁྲི་རབས་50པ་གི་ཁྲི་ཆེན་དགེ་འདུན་ཕུན་ཚོགས་ཀྱི་ཡང་སྲིད་དུ་ངོས་འཛིན་གནང་གི་ཡོད་པ་མ་ཟད། གུང་ཐང་སྐུ་ཕྲེང་དྲུག་པ་འཇིགས་མེད་བསྟན་པའི་དབང་ཕྱུག་མཆོག་མི་ལོ་21གི་རིང་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པ་དང་། བཙོན་ནས་གློད་གྲོལ་ཐོབ་པའི་གི་རྗེས། ཁོང་གིས་རང་སྲོག་བློས་གཏོང་གི་ཐོག་ནས་བོད་མི་བདེ་སྡུག་ཡི་ཆེད་སྐུ་ལས་ཧ་ཅང་མང་པོ་བསྐྱོན་པའི་གི་ཐོག་ཁོང་གིས་དུས་འཁོར་དབང་ཆེན་ཐེངས་10པ་ཕྱི་ལོ་1994ལོ་ལ་གནང་པའི་སྐབས། རྒྱ་བལ་ཧོར་གསུམ་གྱི་མི་མང་འབུམ་5ལྷག་ཙམ་ཞིག་འཛོམས་ཏེ། བོད་ནང་ལ་བག་ཆགས་དང་ཤུགས་རྐྱེན་ཆེན་པོ་ཐེབས་པའི་གི་སྤྲུལ་སྐུ་ཞིག་ཆགས་ཡོད་པ་རེད། སྐུ་ཐོག་འདི་གུང་ཐང་སྐུ་ཕྲེང་བདུན་པ་བློ་བཟང་འཇམ་དབྱངས་དགེ་ལེགས་བསྟན་པའི་མཁན་ཆེན་མཆོག་ནི་ཕྱི་ལོ་2002ལོ་ལ་མཛོད་དགེ་སྨད་དང་གཙོས་ཀྱི་མཛོད་དགེ་ཡི་བྲག་རྫོང་སྡེ་བ་ནང་ལ་འཁྲུངས་ཡོད་པ་རེད། དགུང་ལོ་5གི་ཐོག་ཀུན་མཁྱེན་འཇམ་དབྱངས་བཞད་པ་རིན་པོ་ཆེ་མཆོག་གིས་ཁོང་གུང་ཐང་སྐུ་གོང་མ་ཡི་ཡང་སྲིད་དུ་ངོས་འཛིན་གནང་ཡོད་པའི་གི་གནས་ཚུལ་ཐོན་གི། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་ཡི་གཞུང་མང་གཉིས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པའི་རྟེན་གཅིག་གི་ཚུལ་དུ་མོན་རྟ་དབང་ནང་རྒྱལ་བའི་ཕོ་བྲང་གསར་པ་ཞིག་བཞེངས་ཡོད་པའི་གི་གནས་ཚུལ་ཐོན་གི། དེ་ཡང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་གཞུང་དུ་དད་ལྡན་མི་མང་ཡོངས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པའི་རྟེན་གཅིག་གི་ཚུལ་དུ་ཕྱི་ལོ་2019ལོ་ནས་མེ་རྟ་དབང་གི་ཁྲོམ་གཞུང་གི་དཀྱིལ་དུ་ཆགས་པའི་སྤང་སྟེང་ཞེས་པའི་གི་ས་ཁུལ་དུ་རྒྱལ་བའི་ཕོ་བྲང་གསར་པ་ཞིག་བཞེངས་རྒྱུ་དུ་འགོ་བཙུགས་ནས་གི་ད་ཆར་ཕོ་བྲང་གསར་བཞེངས་ལེགས་གྲུབ་བྱུང་ཡོད་པ། མེ་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་པའི་སློབ་དཔོན་ཟུར་པ་དགེ་བཤེས་ངག་དབང་ནོར་བུ་ལགས་ཀྱིས་གི་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་གི་ཡོད་པ་རེད། མེ་རྟ་དབང་ཁུལ་དུ་རྒྱལ་བའི་ཕོ་བྲང་གསར་བཞེངས་གནང་དགོས་དོན་གཙོ་བོ་དེ་ནི་མེ་རྟ་དབང་ཡུལ་དེ་བཞིན་རྒྱལ་བའི་སྐུ་ཕྲེང་རིམ་བྱོན་དང་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཆགས་ཡོད་པ་དང་། ལྷག་པར་དུ་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་དང་བླ་སློབ་ཀྱི་དད་པ་དམ་ཚིག་དང་གང་གི་ཐོག་ནས་ཧ་ཅང་གི་དད་གུས་ཆེན་པོ་ཡོད་པ་སོང་། མ་འོངས་པ་ལ་ཡང་རྒྱལ་བའི་སྐུ་ཕྲེང་14པ་ཆེན་པོ་མཆོག་ལ་དད་པའི་རྟེན་ཞིག་དགོས་རྒྱུ་དེ་གལ་ཆེན་པོ་ཡིན་པར་མངའ་སྡེ་གཞུང་མང་གཉིས་ནས་ཀྱི་དགོངས་ཚུལ་བྱུང་བ་བཞིན་རྒྱལ་བའི་ཕོ་བྲང་དེ་བཞིན་གསར་བཞེངས་གནང་བ་ཞིག་ཡིན་པ་རེད་འདུག། རྒྱ་ནག་གཞུང་གིས་གཞི་གཅིག་གི་འཆར་གཞི་ཟེར་བ་ཞིག་སྤེལ་བ་མ་ཟད། གནམ་མཚོ་གཉིས་གཅིག་གི་ཐོག་ནས་ཐའེ་ཝན་གྱི་གླིང་ཕྲན་གྱི་ཉེ་འགྲམ་དུ་སྐོར་སྐྱོད་བྱེད་བཞིན་པའི་གི་གནས་ཚུལ་ཐོན་གི། དེ་ཡང་ཨ་མི་རི་ཀ་གི་CNNགསར་ལས་ཁང་གིས་ཚེས་15ཉིན་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་ནག་དམར་ཤོག་དབུས་གཞུང་དང་རྒྱལ་སྲིད་སྤྱི་ཁྱབ་ཁང་གཉིས་གཅིག་གི་ཟུང་འབྲེལ་གྱི་ཐོག་ནས་སྤེལ་བའི་གི་བསམ་འཆར་ཟེར་བ་དེ། རྒྱ་ནག་གི་ཧྥུ་ཅན་ཞིང་ཆེན་དུ་ཐའེ་ཝན་དང་མཉམ་བསྲེས་བྱས་ནས་གི་འཕེལ་རྒྱས་སུ་གཏོང་བའི་གི་མིག་དཔེ་ལྟ་ས་ཡི་ས་ཁུལ་དུ་བཟོ་རྒྱུ་དང་། ཐའེ་ཝན་གྱི་ཚོང་པ་ཚོ་ཡིས་རྒྱ་ནག་སྐམ་ས་རུ་གནས་སྡོད་བྱས་ནས་གི་ཁྱིམ་ཚང་དང་པོ་དུ་ཆགས་རྒྱུ་ཡིན་ལུགས་འཁོད་ཡོད་པ་རེད། རྒྱ་ནག་གཞུང་འབྲེལ་གྱི་མཁས་པ་ཚོ་གིས་ཐའེ་ཝན་གྱི་མ་འོངས་པ་གི་འཕེལ་རྒྱས་ཡི་ཐད་ཀྱི་འཆར་གཞི་ཟེར་འབོད་པའི་གི་ཡིག་ཆ་དེ་ཐའེ་ཝན་སྲིད་འཛིན་འོས་བསྡུ་བྱེད་རྒྱུ་ཡི་ཟླ་བ་4ཙམ་ལས་མེད་པ་དང་། ཐའེ་ཝན་དང་རྒྱ་ནག་གི་འབྲེལ་བ་དེ་སྡུག་ཤོས་སུ་ཡིན་པའི་གི་སྐབས་འདི་ལ་ད་རིང་གི་སྲིད་ཇུས་གསར་པ་འདི་སྤེལ་བ་ཞིག་ཡིན་པ་སྐོར་གནས་ཚུལ་འཁོད་ཡོད་པ་རེད། དེ་དང་དུས་མཉམ་དུ་རྒྱ་ནག་གཞུང་གིས་ཐའེ་ཝན་ལ་མུ་མཐུད་ནས་གི་དམག་དོན་གྱི་གནོན་ཤུགས་སྤྲད་བཞིན་པ་རེད་ལ། མི་འབོར་བྱེ་བ་གཉིས་དང་ས་ཡ་4ལྷག་ཙམ་ཡོད་པའི་གི་དམངས་གཙོ་ཡི་རྒྱལ་ཁབ་ཞིག་ཡིན་ཞིང་། རྒྱ་ནག་པེ་ཅིན་གཞུང་གིས་ཐའེ་ཝན་ལ་བདག་དབང་ཡོད་ལུགས་བཤད་བཞིན་ཡོད་ཀྱང་། དོན་དངོས་ཐོག་ཉི་མ་གཅིག་ལ་ཐའེ་ཝན་ཐོག་ལ་བདག་སྐྱོང་བྱེད་མྱོང་མེད་པ་རེད། ཐའེ་ཝན་གྱི་ཕྱོགས་ནས་གསལ་བསྒྲགས་བྱས་པ་ལྟར་ན། རྒྱ་ནག་གི་གཞི་གཅིག་ཟེར་བའི་གི་འཆར་གཞི་འདི་མ་སྤེལ་གི་གོང་། རྒྱ་ནག་གི་གནམ་མཚོ་གཉིས་གཅིག་གི་ཐོག་ནས་ཐའེ་ཝན་གྱི་གླིང་ཕྲན་གྱི་ཉེ་འགྲམ་དུ་ཡོང་ཡོད་པ་རེད། རྒྱ་ནག་གཞུང་གིས་ཐའེ་ཝན་ཐོག་ལ་འཛིན་པའི་གི་འཆར་གཞི་དང་སྲིད་ཇུས་གསར་པ་ཅི་འདྲ་ཞིག་བཏིང་ཀྱང་། ཐའེ་ཝན་གཞུང་གིས་དུས་ནམ་ཡང་ཁས་ལེན་བྱེད་ཀྱི་མེད་པའི་གི་གནས་ཚུལ་ཐོན་གི། རྒྱ་ནག་གཞུང་གིས་ཨ་རི་ཡིས་ཐའེ་ཝན་ལ་གོ་མཚོན་རོགས་རམ་བྱེད་མཁན་གྱི་ནོར་ཐྲོབ་གྷུ་མན་དང་ལོ་ཁི་ཧིད་མ་ཏིན་གཉིས་ལ་ཉེས་ཆད་རྒྱག་རྒྱུ་ཡིན་པ་སྐོར་བརྗོད་ཡོད་པ་ལས། ཉེས་ཆད་ཇི་ལྟར་རྒྱག་རྒྱུ་ཡིན་མིན་སོགས་ཀྱི་གི་ཁ་གསལ་གང་ཡང་མེད་པ་རེད། དེ་ཡང་ཕྱི་ཟླ་9པ་ཚེས་15ཉིན་རོ་ཊར་གསར་ལས་ཁང་གིས་རྒྱ་ནག་གི་རྒྱལ་ས་པེ་ཅིན་ནས་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་གཞུང་གིས་ཐའེ་ཝན་ལ་གོ་མཚོན་རོགས་རམ་བྱེད་མཁན་གྱི་ཨ་རི་ཡི་དམག་དོན་གྱི་ཚོང་ལས་ཁང་ནོར་ཐྲོབ་གྷུ་མན་དང་ལོ་ཁི་ཧིད་མ་ཏིན་གཉིས་ལ་ཉེས་ཆད་རྒྱག་རྒྱུ་ཡིན། དེ་ནི་རྒྱ་ནག་གཞུང་གིས་ཕྱི་རྒྱལ་ལ་རྒོལ་རྡུང་བྱེད་པའི་གི་རྒྱ་ནག་གི་བཀག་སྡོམ་བཅའ་ཁྲིམས་གཞིར་བཟུང་གི་ཐོག་ནས་ལག་བསྟར་བྱས་པ་ཞིག་ཡིན་པ་སྐོར། རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་མ་མའོ་ཉིང་གིས་བརྗོད་ཡོད་པ་རེད། ཡིན་ན་ཡང་ལག་བསྟར་ཇི་འདྲ་བྱེད་རྒྱུ་ཡིན་མིན་སོགས་ཀྱི་གི་གནས་ཚུལ་གང་ཡང་བརྗོད་མེད་པ་རེད། ད་རུང་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་མའོ་ཉིང་གིས་མུ་མཐུད་ནས་གི་བརྗོད་པར་གཞིགས་ན། ང་ཚོ་ཡིས་ཨ་མི་རི་ཀ་ཕྱོགས་ནས་རྒྱ་ནག་གཅིག་གི་རྩ་དོན་ལ་བརྩི་སྲུང་བྱེད་པའི་གི་རེ་བ་བྱེད་བཞིན་ཡོད་པ་མ་ཟད། ཨ་མི་རི་ཀ་དང་ཐའེ་ཝན་གཉིས་བར་གཅིག་གི་དམག་དོན་གྱི་འབྲེལ་བ་བྱེད་བཞིན་པ་དེ་མཚམས་འཇོག་དགོས་པ་དང་། ཐའེ་ཝན་ལ་མུ་མཐུད་ནས་གི་གོ་མཚོན་ལག་ཆ་རོགས་རམ་བྱེད་རྒྱུ་སོགས་མཚམས་འཇོག་དགོས། གལ་སྲིད་དེ་ལྟར་མ་བྱས་པ་ཡིན་ན། རྒྱ་ནག་གི་ཕྱོགས་ནས་སེམས་ཐག་གཙང་བཅད་ཀྱིས་རྒོལ་ལན་སློག་རྒྱུ་ཡིན་ཅེས་བརྗོད་ཡོད་པ་རེད། ཟླ་བ་སྔོན་མ་ཡི་ནང་ཨ་མི་རི་ཀ་ཕོ་བྲང་དཀར་པོ་ནས་ཨ་རི་ཡི་གྲོས་ཚོགས་ལ་འབུལ་བའི་གི་ཆོག་མཆན་ཡི་ཡིག་ཆ་གཞིར་བཟུང་བྱས་པ་ཡིན་ན། ཨ་མི་རི་ཀ་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཐའེ་ཝན་ལ་དམག་དོན་གྱི་མ་དངུལ་འཆར་གཞི་ལྟར། ཨ་སྒོར་ཁྲི་8000ལྷག་ཙམ་ཞིག་གི་རོགས་རམ་བྱེད་རྒྱུ་ཡི་ཆོག་མཆན་འཁོད་ཡོད་པའི་གི་གནས་ཚུལ་ཐོན་གི། རྣམ་པ་ཚོ་གིས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་སྡེ་ཚན་གྱི་ལས་རིམ་ཁག་ཡིན། དེ་ནས་གུ་རུ་ཆོས་སྐྱིད་ཀྱིས་ཕྱོགས་སྒྲིག་བྱས་པའི་གི་དམིགས་བསལ་གྱི་གསར་འགྱུར་འདི་ཉན་རོགས་གོ། ཕྱི་ཟླ་9པ་གི་ཚེས་13ཉིན་འཕགས་བོད་འབྲེལ་མཐུད་ལས་ཁུངས་དང་། རྒྱང་ཐག་རྒྱལ་སྤྱིའི་གནད་དོན་སྐོར་གྱི་སློབ་གྲྭ་ཨེ་ཤེ་ཡ་གི་ནུབ་བྱང་ས་ཁུལ་རིག་པ་ལྟེ་གནས་ཁང་། ཨོ་ཕི་སྦྱིན་བདག་གཙུག་ལག་སློབ་གཉེར་ཁང་མཉམ་འབྲེལ་ཐོག་ཨོ་ཕི་སྦྱིན་བདག་གཙུག་ལག་སློབ་གཉེར་ཁང་གི་ཚོགས་ཁང་དུ་དུས་རབས་21པ་གི་ནང་འཕེལ་རྒྱས་གནད་དོན་རྟོག་ཞིབ་ཅེས་པའི་བརྗོད་གཞིའི་ཐོག་ཉིན་གྲངས་གཅིག་གི་ཚོགས་འདུ་སྐོང་ཚོགས་གནང་ཡོད་འདུག་ཚོགས་འདུ་ཐོག་ཇ་ཝ་ཧར་ལལ་ནེ་རུ་གཙུག་ལག་སློབ་གཉེར་ཁང་གི་གཙུག་ལག་སློབ་དཔོན་ཟུར་པ་དང་ཧིན་བོད་མཛའ་འབྲེལ་ཚོགས་པ་གི་རྒྱལ་ཡོངས་ཚོགས་གཙོ་ཨ་ནནྡ་ཀུ་མར་ལགས་དང་བོད་རིག་པ་མཁས་པ་ཆེན་པོ་ཁ་ལའུ་དི་ཨ་ཕི་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་དོན་གྲུབ་དབང་མོ་ལགས། བོད་དོན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁུངས་ཀྱི་ཉམས་ཞིབ་པ་བློ་བཟང་དབྱངས་མཚོ་ལགས་བཅས་མཉམ་ཞུགས་གནང་ཡོད་འདུག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་དོན་གྲུབ་དབང་མོ་ལགས་ཀྱིས་ཚོགས་འདུ་འདིའི་སྐོར་གསུངས་ན། ཨ་ནི་ཚོགས་འདུ་འདི་ད་ལྟ་ཉི་མ་གཅིག་བྱས། ཨ་ནི་ཚོགས་འདུ་འདི་དུས་ཡུན་གཉིས་ལ་དབྱེ་བ་ཕྱེ་བཞག་རེད། ཞོགས་པ་གཅིག་བྱས། འདིའི་རྗེས་ལ་ཉིན་གུང་རྗེས་ལ་ཡང་གཅིག་ལ་ནི་རོ། ཨ་ནི་ཉིན་གུང་ད་ལྟ་ཞོགས་པ་འདི་ད་ལྟ་གཙོ་བོ་འདི་India-Tibet relation རེད། ཨ་ནི་བོད་དོན་ད་ལྟའི་ཆ་ལ་ད་བོད་དོན་གྱི་གནད་འགག་འདི་ག་འདྲས་ཆགས་ཀྱི་ཡོད་མེད། ལོ་རྒྱུས་དང་རྒྱལ་རབས་ལྟོས་བྱས་ད་ག་འདྲས་མེད་ཅིག་ཡོད་རོ། འདི་ཆགས་ཀྱི་རེད། ཨ་ནི་ཉིན་གུང་རྗེས་ལ་ཨ་ནི་སེ་ཤན་འདི་གཙོ་བོ་འདི་ཁོར་ཡུག་རང་གཞི་བཞག་བྱས་ཨ་ནི་འདི་ག་ལ་གྲོས་བསྡུར་བྱས་རེད་རོ། ཚོགས་འདུ་ཐོག་འཕགས་བོད་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་ཐུབ་བསྟན་རིག་འཛིན་ལགས་ནས་བོད་ཀྱི་གལ་གནད་སྐོར་གོ་རྟོགས་སྤེལ་རྒྱུ་གནད་འགག་ཆེན་པོ་ཡིན་སྐོར་ནན་བརྗོད་གནང་རྗེས། ཚོགས་ཐེངས་དང་པོ་ནང་འབུམ་རམས་པ་ཨ་ནནྡ་ཀུ་མར་ལགས་ནས་རྒྱ་གར་མང་ཚོགས་ཁྲོད་བོད་དོན་སྐོར་གོ་རྟོགས་ཞན་པོ་ཡོད་སྐོར་དང་། རྒྱ་གར་ངོས་ནས་བོད་དོན་གླེང་སློང་གནང་རྒྱུ་གལ་གནད་ཆེན་པོ་ཆགས་ཡོད་ཅེས་གསུངས་འདུག་དེ་རྗེས་ཁ་ལའུ་དི་ཨ་ཕི་ལགས་དང་བསྟན་འཛིན་བརྩོན་འགྲུས་ལགས་ནས་ལོ་རྒྱུས་ཐོག་ནས་བོད་དང་རྒྱ་གར་བར་གྱི་འབྲེལ་བ་དང་བོད་དང་རིག་གཞུང་གཅིག་པ་ཧི་མ་ལ་ཡ་མི་རིགས་དང་འབྲེལ་ཏེ་བོད་དང་རྒྱ་གར་བར་གྱི་འབྲེལ་བ་གི་གལ་གནད་སྐོར་གསུང་བཤད་གནང་འདུག་སྐབས་དེ་ལ་ཡང་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་རྒྱ་ནག་གཞུང་གིས་ས་ཁོངས་རྒྱ་སྐྱེད་ཀྱི་ངོས་འཛིན་བྱེད་ཐབས་ཀྱི་ཇུས་ངན་སྤེལ་གྱི་ཡོད་པའི་གནད་དོན་དེ་སྐོར་ཚོགས་འདུ་ནང་གཏམ་བཤད་སྤེལ་མཁན་གྲས་སུ་ཡོད་པ་དོན་གྲུབ་དབང་མོ་ལགས་ཀྱིས་མུ་མཐུད་དུ་བརྗོད་ན། བརྩོན་འགྲུས་ལགས་ལྟ་བུ་ཡིན་ན་ནི་ཁོ་རང་གིས་ད་ལྟ་འདི་བཤད་སོང་། ད་རྒྱ་ནག་གི་དངོས་ཡོད་ཀྱི་ས་ཁྱོན་གྱི་ས་ཆ་གི་རྒྱ་ཁྱོན་ག་ཚོད་ཡོད་མེད་ཅིག་ཡོད་རེད་བ། ད་འདི་ཁོ་རང་གིས་བཤད་སོང་། ད་ད་ལྟ་གི་རྒྱ་ནག་ཁོ་རང་ཚོ་གི་ས་ཁྱོན་སྟོན་ཡས་ཅིག་ཡོད་ར། ས་ཁྱོན་གྱི་ད་ས་ཆ་གི་རྒྱ་ཁྱོན་སྟོན་ཡས་འདི་ཨ་ནི་ཁོ་རང་ཚོ་གི་ས་ཆ་གི་རྒྱ་ཁྱོན་ལས་ལྡབ་ལོག་མང་བ་ཅིག་སྟོན་ཡས་ཅིག་ཡོད་ར། ད་འདི་ཁོ་རང་ཚོ་གི་ད་མ་ཡིན་བྱས་ནས་ཡིན་པ། ད་ལུང་པ་གཞན་པ་མང་པོ་ཅིག་ད་བཙན་འཛུལ་བྱས་ནས་ད་བརྒྱ་ཆ་འདི་མང་རུ་སྟོན་ཡས་ཅིག་ཡོད་ར། དེ་འདྲས་ཅིག་ས་བཀྲ་དང་མཉམ་དུ་སྟོན་དུས་ཙམ་པ་ལ་འདི་ཏོག་ཙམ་ངེད་ཀྱིས་ད་ཡག་པོ་འགྲོ་མཐོང་སོང་། ཁ་ཤས་ན་ཕ་གི་ལ་ད་ལྟ་ང་ཚོ་གི་ཚོགས་བཅར་བ་ད་མང་པོ་ཅིག་ལ་ནི་ད་ཆ་ཚང་འགྲོ་ཅིག་ད་གཅིག་གཉིས་ཅིག་དཔེ་ཆ་ཆ་ཚང་ཅིག་རྒྱ་གར་སློབ་ཕྲུག་ཆགས་བསྡད་ཡོད་ར། ཨ་ནི་ཁོ་རང་ཚོ་ལ་སློབ་ཕྲུག་ཆགས་དུས་ཙམ་པ་ལ་ཨ་ནི་ཁོང་ཚོ་གིས་འདི་ཚོ་ཚང་མ་ཤེས་རྟོགས་བྱུང་བ་ན་ཨ་ནི་མ་འོངས་པ་ཁོ་རང་ཚོ་གི་ཡང་ཅིག་བསམ་བློ་བཏང་ཕྱོགས་དང་ག་རེ་ཡིན་ན་ཅིག་ལ་ཁྱད་པར་ཆེན་པོ་བཟོས་ཡོད་ར། ཚོགས་ཐེངས་གཉིས་པ་ཐོག་བློ་བཟང་དབྱངས་མཚོ་ལགས་དང་དོན་གྲུབ་དབང་མོ་ལགས་གཉིས་ནས་བོད་ཀྱི་ཁོར་ཡུག་དང་སྣོད་བཅུད་རྟེན་འབྲེལ་དང་འབྲེལ་ཏེ། བོད་ནས་ཐོན་པའི་གཙང་ཆུ་ཆེ་ཁག་ངོ་སྤྲོད་དང་། རྒྱ་ནག་གཞུང་གིས་གཙང་ཆུ་དེ་དག་གི་བཞུར་འགྲོ་ལ་འགྱུར་བ་བཏང་བར་བརྟེན། གཤམ་འོག་ཁྱིམ་མཚེས་རྒྱལ་ཁབ་ཁག་ལ་དོ་ཕོག་ཇི་ཙམ་འགྲོ་གི་ཡོད་སྐོར་གསལ་བཤད་གནང་བ་མ་ཟད། བོད་ནང་རྒྱ་ནག་གིས་གཏེར་ཁ་སྔོག་འདོན་དང་ཞིང་ནགས་གཅོད་འབྲེག་སོགས་ཁོར་ཡུག་གཏོར་སྐྱོན་ཚབས་ཆེ་བཏང་རྐྱེན། འཁྱགས་རོམ་ཞུ་བ་དང་ཆུ་ལོག་སོགས་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་མང་དག་འཕྲད་བཞིན་པའི་སྐོར་གསལ་སྟོན་གནང་འདུག་སྐབས་དེར་དོན་གྲུབ་དབང་མོ་ལགས་ཀྱིས་བོད་ནང་རྒྱ་ནག་གཞུང་གིས་སྤེལ་བཞིན་པའི་འབྲོག་པ་གི་གནས་སྤོའི་ལས་གཞི་སྐོར་ཡང་ངོ་སྤྲོད་བྱས་འདུག་ཁོར་ཡུག་ག་གྲོས་བསྡུར་མང་པོ་ཞིག་སླེབས་སོང་། བྱས་ཙང་ཨ་ནི་དམིགས་བསལ་ང་རང་འགྲོ་ན་ཉེ་ཆར་ད་2022ལ་འབྲོག་པ་གནས་སྤོས་ཤུགས་ཆེན་པོ་བྱས་ར་ལ། བྱས་ཙང་ད་ངེད་ཀྱི་ཕ་གི་ལ་སྐར་མ་20གི་བཤད་གོ་སྐབས་རག་དུས་ཙམ་པ་ཨ་ནི་ཕ་གི་ལ་འདི་ཐོག་ལ་ཡང་ཐུང་ཐུང་ཅིག་མ་ཕ་གི་ལ་བཤད་བྱུང་ཚུལ་ར་བཤད་ན་བསམ་འདུག་ཁ་ཅིག་ན་འདི་འདྲའི་ཡང་གོ་སྐབས་ཆེན་པོ་དེ་འདྲ་རག་ཡི་མ་ར། དེ་འདྲ་སྦྱིན་བདག་འགྲོ་ན་ཕ་གི་སློབ་ཕྲུག་དཔེ་མང་པོ་ཡོད་རེད་ལ་ཟེར་རོ། རྒྱ་གར་ནང་གྲགས་ཆེ་བའི་གི་སློབ་ཕྲུག་9000ཙམ་ཡོད་པའི་སྒེར་གྱི་སློབ་གྲྭ་ཆེན་མོ་དེའི་ནང་རྒྱ་གར་སློབ་ཕྲུག་ཚོ་ལ་བོད་སྐོར་རང་གི་བརྗོད་གཞི་ཐོག་ནས་གཏམ་བཤད་སྤེལ་བ་དེས། རྒྱ་གར་སློབ་ཕྲུག་ཚོ་བོད་སྐོར་ཤེས་རྟོགས་ཆེད་དང་། མ་འོངས་ཁོང་ཚོ་བོད་སྐོར་ཞིབ་འཇུག་བྱེད་པ་སོགས་ལས་དོན་གང་ཅིའི་ཐད་ལ་ཕན་པ་ཡོད་པ་དོན་གྲུབ་དབང་མོ་ལགས་ཀྱིས་ངོས་འཛིན་གནང་གི་འདུག་མཐོ་སློབ་འདི་ད་ལྟ་སྒེར་གྱི་མཐོ་སློབ་དེ་འདྲ་རེད་འདུག་ལ། ཨ་ནི་ཕ་གི་ལ་སློབ་ཕྲུག་མང་པོ་དཔེ་འདུག་ཨ་ནི་བྱས་ཙང་ཁོང་ཚོ་མཉམ་ད་ཁོ་རང་ཚོ་ལ་ཅིག་བཤད་གོ་སྐབས་རག་ན་ཕ་གི་ལ་ཚོགས་ཡུལ་ཚོགས་ས་དེ་ལ་སློབ་ཕྲུག་མང་པོ་དཔེ་སླེབས་འདུག་ཧ་ལམ་ད་དམག་ཁང་སྒྲོ་རེད་ཤག་ཚོགས་ཁང་ར། བྱས་ཙང་ད་ཁོང་ཚོ་ལ་དམིགས་བསལ་གྱི་ཉི་མ་གཅིག་ད་བོད་དོན་སྐོར་ལ་ང་ཚོ་གི་གྲོས་བསྡུར་བྱེད་དུས་ཙམ་པ་ལ་ཁོ་རང་ཚོ་ཡིན་ནའི་གཅིག་ངས་ཨེ་འདྲས་ཟིན་དྲན་གྱི་འདུག་ཁོ་རང་ཚོ་སེམས་པ་ནང་ནས་གཅིག་བསམ་ཡས་གཅིག་ར་ཨོ་ད་བོད་དོན་སྐོར་ལ་འདི་འདྲས་ཅིག་ད་གལ་ཆེན་པོ་རེད་ཤག་ལ་ཁོ་རང་ཚོ་ལ་འདི་འདྲས་ཅིག་སླེབས་ཡོད་རེད་བསམ་གྱི་འདུག་ར། ཅིག་ཛ་དྲག་པོ་རུ་ཅིག་རེད་ཤག་ལ་ཁོ་རང་ཚོ་ལ་ད་ཅིག་སླེབས་ཡོད་ར། མ་འོངས་པ་ཁོ་རང་ཚོ་ནས་ད་ཉམས་ཞིབ་བྱས་ཡོད་ནི་རེད། ཅིག་བྱེད་དུས་ཙམ་པ་ལ་ཡང་ཁོ་རང་ཚོས་བསམ་བློ་ཅིག་འཁོར་ནས་འདི་བྱས་ཡོད་ར་ལ། ཚོགས་འདུ་དེ་གི་ཟུར་དུ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་བོད་དང་རྒྱ་གར་གྱི་འབྲེལ་བ་གི་སྐོར་པར་རིས་འགྲེམས་སྟོན་གནང་ཡོད་འདུག་ལ། ཚོགས་འདུ་གོ་སྒྲིག་པ་ངོས་ནས་ཡང་བོད་སྐོར་དང་འབྲེལ་བ་གི་དེབ་ཁག་ཅིག་ཀྱང་གོ་སྒྲིག་གནང་འདུག་གསར་འགྱུར་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། དེ་ནས་བསོད་ནམས་ལྷ་མོ་གིས་ཕྱོགས་སྒྲིག་བྱས་པའི་གི་དམིགས་བསལ་གྱི་གསར་འགྱུར་དེ་ཉན་རོགས་གོ། ཕྱི་ཟླ་9པའི་ཚེས་12ཉིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ལྷན་ཚོགས་ཀྱིས། རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་ནས་དྲག་གནོན་ལས་འགུལ་སྤེལ་བཞིན་པའི་གནས་སྟངས་ཐད་ཉན་ཞིབ་ཚོགས་འདུ་ཞིག་གནང་ཡོད་པ་དང་། སྐབས་དེར་ལྷན་ཚོགས་དེར་དྲ་ལམ་ནས་མཉམ་ཞུགས་གནང་བའི་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཙི་ར་ཟེ་ཡ་མཆོག་གིས། རྒྱ་ནག་གིས་རྒྱལ་མཚམས་བརྒལ་ནས་དྲག་གནོན་གྱི་ལས་འགུལ་སྤེལ་བཞིན་པ་འདི་ད་ཆ་གོ་ལ་ཁྱོན་ཡོངས་ཀྱི་དཀའ་ངལ་ཞིག་ཏུ་འགྱུར་བཞིན་པ་དང་། ལས་འགུལ་འདིའི་ཁྲོད་རྒྱ་ནག་གཞུང་གིས་ཕྱི་ཡི་རྒྱལ་ཁབ་འདྲ་མིན་ནང་ཡོད་པའི་བོད་མི་དང་ཡུ་གུར་བ་སོགས་གྲངས་ཉུང་མི་རིགས་དང་། དེ་བཞིན་ཧོང་ཀོང་བ་དང་རྒྱ་ནག་གཞུང་དང་ལྟ་སྤྱོད་ཐ་དད་འཛིན་མཁན་རྒྱ་ནག་གི་མི་སེར་དང་མི་སེར་མ་ཡིན་པ་སོགས་ལ། ཐབས་ལམ་སྣ་ཚོགས་བརྒྱུད་དེ་གནོན་ཤུགས་དང་སུན་གཙེར་ཤུགས་ཆེ་བཟོ་བཞིན་ཡོད་པ་སོགས་ནན་བརྗོད་གནང་འདུག། The PRC uses TNR to harass and threaten Uyghurs, Tibetans, members of other ethnic and religious minority groups, Hong Kongers, and PRC citizens and non-PRC citizens living abroad who seek only to exercise their human rights and fundamental freedoms. རྒྱ་ནག་གཞུང་གིས་འདི་ལྟར་ཐབས་ལམ་སྣ་ཚོགས་བརྒྱུད་ནས་རང་གི་རྒྱལ་མཚམས་ལས་བརྒལ་ཏེ། ཕྱི་ཡི་རྒྱལ་ཁབ་འདྲ་མིན་ནང་གི་བོད་མི་སོགས་ལ་དྲག་གནོན་དང་སུན་གཙེར་བཟོ་བཞིན་པའི་གནས་སྟངས་དང་འབྲེལ་ནས་བོད་ཀྱི་གནས་སྟངས་དབྱེ་ཞིབ་པ་དང་། བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ནས། སྤྱིར་བཏང་རྒྱ་ནག་གིས་ད་ལྟ་རྒྱལ་མཚམས་བརྒལ་བྱས་ད་རྒྱ་ནག་ནང་ལོགས་མ་ཡིན་པའི་ས་ཆ་ལ་ཡ། ཨ་ནི་ད་ཅིག་གི་རྒྱ་རིགས་དམངས་གཙོ་དོན་གཉེར་བ་ཡིན་ནའི་རེད། བོད་པ་ཡིན་ནའི་རེད། ད་ང་ཚོ་མི་འདི་འདི་འདི་རེད་ཞེས་ཧ་གོ་གི་མ་རེད་དེ། སུན་པོ་བཟོ་ཡ་དང་། ཨ་ནི་འདི་ག་ལ་ཡ་ག་རེ་ཟེར། ད་བསམ་བློའི་སློབ་གསོ་ཟེར་བ་རེད་པ། བསམ་བློའི་སློབ་གསོ་ཟེར་གི་རེད། རྒྱ་མི་ཡིན་ན། ད་ང་ཚོ་འདི་པར་སྐད་ཆ་བཤད་པ་ཡིན་ན་ད་འདིར་ཀླད་པ་འཁྲུ་གི་ཡོད་རེད། ད་brainwash བྱེད་ཀྱི་ཡོད་རེད། ད་ང་རས་འདུག་བྱས་བྱས་ཕར་བལྟས་པ་ཡིན་ན་འདི་ལས་ཀ་འདི་རྒྱ་ནག་གི་བར་ལམ་ནས་བྱས་བྱས་ཏོག་ཙམ་ཤུགས་ཆེ་རུ་བཏང་ཡོད་རེད། ཡང་ཁོང་གིས་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་ནས་དྲག་གནོན་གྱི་ལས་དོན་སྤེལ་རྒྱུ་ཤུགས་ཆེ་རུ་གཏོང་བཞིན་པའི་ཁྲོད། ཕྱི་ཡི་རྒྱལ་ཁབ་འདྲ་མིན་དུ་ཡོད་པའི་རྒྱ་རིགས་ཚོགས་པ་ཞི་བདེ་དང་མི་སྒེར་པ་སོགས་ལ་འབྲེལ་བ་བྱས་ཏེ། གསང་ཉུལ་གྱི་ལས་དོན་སྤེལ་བཅུག་གི་ཡོད་པ་བཞིན། ཕྱི་ཕྱོགས་སུ་ཡོད་པའི་བོད་པའི་སྤྱི་ཚོགས་སུ་ཡང་དེ་ལྟར་བྱེད་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་གི་འདུག། ད་བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་ད་ག་རང་རེད། ཁ་ཤས་ཁོང་ཚོའི་བྱེད་སྟངས་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་མི་འདི་འདྲ་ལ་ཡ་འབྲེལ་བ་བྱས་ནས་ཨ་ནི་ཁྱེད་རང་ཕར་ཅིག་ལྟ་སྐོར་ཡོང་ན་ཡག་པོ་ཡོད་རེད། གཉེན་འཕྲད་ཡོང་ན་ཡག་པོ་ཡོད་རེད་ཅེས་དེ་འདྲས་ཀྱི་འབྲེལ་བ་འཛུགས་ཐབས་བྱས་ནས། ཨ་ནི་འབྲེལ་བ་དེ་འཛུགས་ཐུབ་སོང་ན་ཁོ་རང་ཚོའི་མཇུག་མ་ཅིག་ལས་འགན་སྤྲད་ཡ་རེད། ལས་ཀ་བསྐུལ་ཡ་རེད། དེ་འདྲས་ཀྱི་ལས་ཀ་བྱེད་ཀྱི་ཡོད་རེད། ད་རིགས་གཅིག་ལ་ཡ་དེ་འདྲས་ཁ་ལ་མ་ཉན་པ་ཡིན་ན། དེ་བྱས་ཚེ་དེ་ཁ་ལ་མ་ཉན་པ་ཡིན་ན། ཨ་ནི་བོད་ནང་ལོགས་ལ་ཡོད་པའི་དེའི་གཉེན་ཚན་དེ་འདྲས་ལ་ཡ་སུན་པོ་བཟོ་ཡ། ཐ་ན་སྡིགས་ར་བསྐུལ་ཡ། དེ་འདྲས་ཀྱི་ད་གནས་ཚུལ་མང་པོ་གཟའ་སྔ་ཕྱི་ནས་ད་ཁ་གསལ་ལོས་གཅིག་དང་ཤུགས་ཆེ་ཆུང་ཅིག་མ་གཏོགས་གནས་ཚུལ་དེ་མུ་མཐུད་བྱས་ཡོང་གི་ཡོད་རེད། ཡང་གོང་ཞུས་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ལྷན་ཚོགས་ཀྱིས་རྒྱ་ནག་གཞུང་གིས་རྒྱལ་མཚམས་བརྒལ་ནས་དྲག་གནོན་ལས་འགུལ་སྤེལ་བཞིན་པའི་གནས་སྟངས་ཐད་ཀྱི་ཉན་ཞིབ་ཚོགས་འདུའི་སྐབས། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཙི་ར་ཟེ་ཡ་མཆོག་གིས་མུ་མཐུད་དུ་གསུངས་ན། The PRC utilizes a wide variety of tactics, including online harassment, exit bans, or imprisonment of family members of targeted individuals. རྒྱ་ནག་གཞུང་གིས་དྲ་ལམ་ནས་སུན་གཙེར་དང་དམིགས་འབེན་དུ་བཟུང་བའི་མི་གང་དེའི་ཁྱིམ་མི་རྒྱ་ནག་ནས་ཕྱིར་མི་གཏོང་བ། དེ་བཞིན་རྒྱལ་སྤྱིའི་ཉེས་དོན་ཉེན་རྟོག་སྒྲིག་འཛུགས་སོགས་རྒྱལ་སྤྱིའི་ཁྲིམས་འཛིན་མ་ལག་སྒེར་གཅོད་བྱས་པ་དང་། སྲིད་གཞུང་གཞན་ལ་གནོན་ཤུགས་སྤྲད་པ་སོགས་ཀྱི་བྱ་ཐབས་སྣ་ཚོགས་སྤྱད་དེ། གནོད་འཚེ་ཕོག་པའི་མི་མང་པོ་ཕྱིར་རྒྱ་ནག་ཏུ་མི་ལོག་ཐབས་མེད་བཟོ་གི་ཡོད་པ་སོགས་ཀྱི་ཉེན་ཚབས་གསལ་སྟོན་གནང་ནས། འདིའི་ཐད་ཕྱི་ལོ་2021ལོ་ཚུན་ཨ་རིའི་བྷའི་ཌེན་སྲིད་གཞུང་གིས། རྒྱལ་མཚམས་བརྒལ་ནས་དྲག་གནོན་གྱི་བྱ་སྤྱོད་འགོག་པ་ནི་གོ་ལ་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནད་དོན་གལ་ཆེན་དུ་ངོས་འཛིན་གནང་སྟེ། 2022ལོའི་ཕྱི་ཟླ་3པའི་ནང་རྒྱ་ནག་གི་རྒྱལ་མཚམས་བརྒལ་བའི་དྲག་གནོན་ལས་འགུལ་དང་འབྲེལ་བ་ཡོད་པའི་རྒྱ་ནག་གི་དཔོན་རིགས་ཚོར་ཨ་རིར་ཡོང་རྒྱུའི་ཐོངས་མཆན་བཀག་སྡོམ་གནང་ཡོད་པ་ལྟར། ཨ་རིའི་གཞུང་གི་ངོས་ནས་མུ་མཐུད་ཕྱི་འབྲེལ་རིམ་པ་བརྒྱུད་དེ་རྒྱ་ནག་ལ་གནོན་ཤུགས་སྤྲད་རྒྱུ་ཡིན་པ་གསུངས་འདུག། དེ་བས་ཁོང་གིས་དཀའ་ངལ་འདི་ནི་ཨ་རི་ཙམ་མ་ཡིན་པར་འཛམ་གླིང་རྒྱལ་ཁབ་ཚང་མར་འཕྲད་བཞིན་ཡོད་དུས། ཚང་མ་མཉམ་འབྲེལ་གྱི་ཐོག་ནས་རྒྱ་ནག་གི་རྒྱལ་མཚམས་བརྒལ་བའི་དྲག་གནོན་ལས་འགུལ་སྤེལ་བཞིན་པར་འགོག་རྒོལ་གྱི་ལས་དོན་ནང་མཉམ་ཞུགས་བྱེད་དགོས་པའི་སྐུལ་མ་གནང་འདུག། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་བསོད་ནམས་ལྷ་མོ་ཡིན། དེ་ནས་བོད་ཀྱི་གི་ཁོར་ཡུག་ཞེས་པའི་གི་ལེ་ཚན་འདི་ཚེ་དབང་ནོར་བུ་གིས་ཕྱོགས་སྒྲིག་བྱས་པ་དེ་ཉན་རོགས་གོ། ས་ གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་གཙོ་སྐྱོང་བ་ཚེ་དབང་ནོར་བུ་ཡིན། དེ་ནི་དེ་རིང་གི་ལེ་ཚན་ནང་རྒྱ་ནག་གི་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་རྒྱ་ནག་གཞུང་གིས་བོད་མཐོ་སྒང་གི་སན་ཅང་ཡོན་ཟེར་ནས་འབོད་པའི་བོད་ཀྱི་གཙང་ཆུ་ཆེན་པོ་འབྲི་ཆུ་དང་རྨ་ཆུ་རྫ་ཆུ་བཅས་གསུམ་གྱི་ཆུའི་འགོ་ཁུངས་ས་ཁུལ་དེ་རྒྱ་ནག་གི་རྒྱལ་ཁབ་རིམ་པའི་ཁོར་ཡུག་གི་སྤྱི་གླིང་ཟེར་བ་ལ་བསྒྱུར་ཏེ་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་སྤེལ་བཞིན་པ་དེའི་ཐོག་ནས་མཚོ་བོད་མཐོ་སྒང་གི་ཁོར་ཡུག་སྲུང་སྐྱོབ་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པའི་སྐོར་དྲིལ་བསྒྲགས་བྱེད་བཞིན་ནའང་། དོན་དངོས་སུ་རྒྱ་ནག་གཞུང་གི་ལས་འཆར་དེའི་རྐྱེན་པས་མཚོ་བོད་མཐོ་སྒང་གི་སྣོད་བཅུད་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་གཏོང་བཞིན་ཡོད་པའི་སྐོར་དུམ་བུ་གཉིས་པ་དེ་སྙན་སྒྲོན་ཞུ་རྒྱུ་ཡིན། དེ་ཡང་དེ་སྔོན་སྤྱི་ཟླ་9པའི་ཚེས་5ཉིན་རྒྱ་གར་རྒྱལ་ས་ལྡི་ལི་རུ་རྟེན་གཞི་བྱས་པའི་བོད་ཀྱི་ཁྲིམས་མཐུན་གྱི་བདག་དབང་ཐོབ་ཐང་ཟེར་བའི་ཉམས་ཞིབ་ཁང་གིས་བོད་ནང་གི་དངོས་ཡོད་ཀྱི་གནས་སྟངས་ཐོག་ཉམས་ཞིབ་བྱས་པའི་ཐོག་ནས་དཔྱད་རྩོམ་སྤེལ་བ་དེའི་ནང་མུ་མཐུད་ནས་བཀོད་པ་ལ་གཞིགས་ན། རྒྱ་ནག་གཞུང་གིས་བོད་ཀྱི་གཙང་ཆུ་ཁག་དང་གཙང་ཆུ་དེ་དག་རྒྱལ་མཚམས་བརྒལ་ནས་གཤམ་འོག་གི་རྒྱལ་ཁབ་ཁག་ཏུ་འབབ་བཞིན་པ་ཞིག་ཡིན་མིན་ལ་མ་ལྟོས་པར་རྒྱ་ནག་གི་སེམས་རྣལ་དུ་མེད་པ་ལྟ་བུའི་བོད་ཀྱི་གཙང་ཆུ་དེ་དག་གི་ཐོག་ལ་ཆུ་རགས་བརྒྱབ་པ་དང་ཆུ་མཛོད་བརྒྱབ་པ་སོགས་ཀྱིས་ཨེ་ཤ་ཡ་རྒྱལ་ཁབ་ཁག་ཞིག་ལ་ཆུ་མ་འདང་བའི་དཀའ་ངལ་ཆེན་པོ་ཡོང་ཉེན་ཡོད་པ་མ་ཚད། དེའི་ཐོག་ནས་ཕུགས་རྒྱང་རིང་པོ་ལ་དཔལ་འབྱོར་ཡར་རྒྱས་ཀྱི་ཐོག་ལ་ཡང་འགོག་རྐྱེན་ཆེན་པོ་བཟོ་རྒྱུ་ཡིན་པ་དང་། ཡང་རྒྱ་ནག་གིས་བོད་ཀྱི་གཙང་ཆུ་ཁག་གི་ཐོག་ལ་ཆུ་མཛོད་མང་པོ་ཞིག་བརྒྱབ་པའི་གཙང་ཆུ་དེ་དག་རྒྱ་ནག་གི་ས་ཁུལ་གཞན་དུ་ཆུ་ཁ་བསྒྱུར་བྱེད་བཞིན་ཡོད་པའི་གནས་ཚུལ་སྤེལ་གདའ། ཡང་ཚན་རིག་ཉམས་ཞིབ་པའི་དཔྱད་ཞིབ་དེའི་ནང་བོད་མཐོ་སྒང་དེ་ནི་ཨེ་ཤ་ཡ་ཁུལ་གྱི་གཙང་ཆུ་ཆེ་ཤོས་གཙོ་བོ་བཅུའི་འབྱུང་ཁུངས་དེ་ཡིན་པ་དང་། བོད་ཀྱི་གཙང་ཆུ་དེ་དག་ནི་ཨེ་ཤ་ཡ་ཁུལ་དུ་གནས་པའི་མི་འབོར་ཐེར་འབུམ་2ཙམ་ལ་ཆུའི་དགོས་མཁོ་དེ་བསྐྲུན་བཞིན་ཡོད་པ་དང་། རྒྱ་ནག་གིས་བོད་ཀྱི་གཙང་ཆུ་དེ་དག་གི་ཐོག་ལ་ཆུ་རགས་བརྒྱབ་པ་ཙམ་དུ་མ་ཚད། གཙང་ཆུ་དེ་དག་གི་རྒྱུད་ཀྱི་ཉེ་ཁུལ་དུ་རྒྱལ་ཁབ་རིམ་པའི་སྤྱི་གླིང་ཟེར་བ་ཟུར་བཀག་བྱས་ཏེ་ར་བ་བསྐོར་ནས་བོད་ཀྱི་གཙང་ཆུ་ཆེན་པོ་དེ་དག་གི་ཐོག་ལ་དབང་འཛིན་བྱས་པའི་ཐོག་ནས། རྒྱ་ནག་གི་གཤམ་འོག་ཏུ་ཡོད་པའི་རྒྱལ་ཁབ་ཁག་གི་ཆུའི་དགོས་མཁོ་ལ་རྩིས་མེད་གཏོང་བཞིན་ཡོད་པ་དང་། བོད་ནི་འཛམ་གླིང་གི་བྱང་སྣེ་དང་ལྷོ་སྣེ་ས་ཁུལ་གཉིས་ཀྱི་རྗེས་སུ་ཆུ་གཙང་མའི་འབྱུང་ཁུངས་ཆུ་མཛོད་གཞི་རྒྱ་ཆེ་ཤོས་དེ་ཡིན་པའི་ཆ་ནས། བོད་མཐོ་སྒང་ལ་དབྱིན་སྐད་དུ་The Third Pole ལམ་འཛམ་གླིང་གི་སྣེ་གསུམ་པ་ཟེར་ནས་འབོད་བཞིན་ཡོད་པའི་གནས་ཚུལ་སྤེལ་གདའ། ཡང་རྒྱ་ནག་གཞུང་གིས་བོད་ཀྱི་གཙང་ཆུ་ཁག་གི་ཐོག་ལ་ཆུ་རགས་བརྒྱབ་པ་དང་ཆུ་བོ་ཁ་བསྒྱུར་བྱས་པ་སོགས་ཀྱིས་ཁོར་ཡུག་གི་ཐོག་ལ་གནོད་སྐྱོན་གཞི་རྒྱ་ཆེ་བ་ཞིག་ཡོང་བཞིན་ཡིན་པ་དང་། གཞི་རྒྱ་ཆེ་བའི་ཆུ་རགས་བརྒྱབ་བཞིན་པ་དེའི་ཐོག་ནས་བོད་ཀྱི་ས་ཁུལ་ཁག་ཏུ་ཁོར་ཡུག་གི་ཐོག་ནས་ཤུགས་རྐྱེན་ངན་པ་ཐེབས་བཞིན་ཡིན་པའི་གནས་ཚུལ་སྤེལ་གདའ། ཡང་རྒྱ་ནག་གིས་བོད་ཀྱི་མཐོ་སྒང་གི་བྱང་ཕྱོགས་ས་ཁུལ་གྱི་སྣེ་མོ་ལ་རྒྱལ་ཁབ་རིམ་པའི་སྤྱི་གླིང་ཟེར་བའི་ཟུར་བཀག་གི་ས་ཁུལ་དེ་ནི་ཨ་མི་རི་ཀའི་ནུབ་བྱང་གི་མངའ་སྡེ་ཝ་ཡོ་མིང་ས་ཁོངས་སུ་ཡོད་པའི་ཡོངས་གྲགས་སུ་Yellowstone National Park ཟེར་བའི་སྤྱི་གླིང་དེ་ལས་ལྡབ་14ལས་ཆེ་བ་ཡོད་པ་དང་། རྒྱ་ནག་གིས་བཙན་བཟུང་བྱས་པའི་བོད་ནང་གི་སྤྱི་གླིང་དེ་དག་ནི་རྒྱ་ནག་གི་རྒྱལ་ཁབ་རིམ་པའི་སྤྱི་གླིང་གི་རྨང་གཞིའི་རྩིག་རྡོ་ལྟ་བུ་ཞིག་ཡིན་ལུགས་འཁོད་གདའ། དེ་ནས་ཡང་རྒྱ་ནག་གཞུང་གིས་བོད་མི་འབྲོག་པ་གནས་སྤོ་གཏོང་བའི་གནས་ཚུལ་དང་ས་ཁུལ་དེ་ནས་གཏེར་ཁ་སྔོག་འདོན་བྱས་པའི་སྐོར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས། རྒྱ་ནག་གཞུང་འདི་ཨ་ནི་ཁྲིམས་ཀྱིས་སྐྱོང་གི་ཡོད་ཡ་གཞུང་མ་རེད། ཨ་ནི་རྒྱ་ནག་དམར་ཤོག་ཟེར་ཡ་འདི་ཨ་ནི་མི་གི་དབང་སྒྱུར་བྱེད་ཀྱི་ཡོད་ཡ་གི་ཨ་ནི་སྒྲིག་འཛུགས་ཅིག་ཡིན་དུས་སྒང་ལ། ཨ་ནི་ཁོ་རང་ཚོ་ས་གནས་ཀྱི་དཔོན་རིགས་དང་ད་ག་ནང་ཚོ་ཚོང་པ་ཆེན་པོ་དང་ཨ་ནི་ད་ག་ནང་བཞིན་ད་ཅིག་ས་གནས་ཀྱི་ཉར་རྒན་ཁྲིམས་འགལ་བྱེད་མཁན་དེ་ཚོ་ཚང་མ་ག་དུས་ཡིན་ན་ལག་འབྲེལ་བྱས་བསྡད་ཡོད་རེད། ཁོ་རང་ཚོ་ཁྱི་རྐྱང་ངན་འབྲེལ་བྱས་བསྡད་ཡོད་རེད། དེ་དུས་སྒང་ལ་ད་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་ཡིན། ཨ་ནི་ཅིག་རྒྱལ་ཁབ་ཀྱི་སྤྱི་གླིང་ཡིན་ཟེར་དེ་འདྲ་གི་ས་ཆ་རྟགས་བརྒྱབ་ནས་ཨ་ནི་ནང་ལོགས་ཀྱི་བོད་པ་དེ་ཚོ་ཕྱི་ལོགས་ལ་ཕུད། ཡིན་ན་ཡང་ཁོ་རང་ཚོ་གིས་ད་མི་དེ་ཚོ་གི་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་ཟེར་ཡ་འདྲ་བོ། ཨ་ནི་གཏེར་ཁ་སྔོག་ཡ་ལ་སོགས་པ། ཁྲིམས་འགལ་གྱི་གཏེར་ཁ་སྔོག་ཡ་ལ་སོགས་པ་དེ་འདྲ་མང་པོ་ཅིག་བྱས་བསྡད་ཡོད་ཡ་དེ་གསལ་བོ་འདྲ་བོ་ཅིག་རེད། དེ་འདི་སྒང་ལ་ད་དེ་འདྲ་གི་གནས་སྟངས་འོག་ནས་ཨ་ནི་རི་དྭགས་ད་རྩ་ཆེའི་རི་དྭགས་དེ་ཚོ་རྔོན་ཡ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཁྲིམས་འགལ་གྱི་སེམས་ཅན་རྩ་མེད་བཟོ་ཡ། ད་ག་ནང་བཞིན་འབྲོག་པ་གནས་སྤོ་བྱེད་ཡ་དེ་གིས་ཁོར་ཡུག་སྲུང་སྐྱོབ་བྱེད་ཡ་ལས་ལྡོག་ཕྱོགས་ཀྱི་ནུས་པ། ཨ་ནི་ཁོར་ཡུག་ལ་གཏོར་བརླག་འགྲོ་གི་འདུག་ཟེར། ད་དེ་དཔེ་ཡོངས་གྲགས་ཀྱི་འབྲོག་པ་ཉམས་ཞིབ་བྱེད་མཁན་དང་ཁོར་ཡུག་སྲུང་སྐྱོབ་ཉམས་ཞིབ་བྱེད་མཁན་གྱི་འཛམ་གླིང་གི་ཡོངས་གྲགས་འདྲ་བོ་རེད། འབྲོག་པ་བསྡད་ན་ཏན་ཏན་ཁོར་ཡུག་སྲུང་སྐྱོབ་བྱེད་ཡ་མ་གཏོགས་ཁོར་ཡུག་ལ་གནོད་སྐྱེལ་གྱི་མི་འདུག། འབྲོག་པ་བཙན་དབང་གིས་གནས་སྤོ་བྱས་བཞག་ན་ཨ་ནི་ཁོར་ཡུག་ལ་ཏན་ཏན་ད་གཏོར་བརླག་དང་གཏོར་བརླག་བྱེད་ཀྱི་འདུག་ཟེར་ཡ་དེ་ད་ཡོངས་གྲགས་ཀྱིས་ཁས་ལེན་གྱི་ཡོད་རེད། དེ་གནད་དོན་གཅིག་རེད། གསུམ་པ་དེ་ད་འདི་རྨ་ཆུ་འདི་ཆུ་བོ་གསུམ་གྱི་འགོ་ཁུངས་འདི་ལ་ད་ངོ་མ་ནས་1970 ནས་ཨ་ནི་དེ་གསེར་ཁྲིམས་འགལ་གྱི་གསེར་གྱི་གཏེར་ཁ་དེ་ན་ང་དེ་སྔོག་གི་ཡོད་རེད། ད་ད་ལྟ་ཡིན་ན་ཡང་ཅིག་ཁྲིམས་འགལ་གྱི་མི་དེ་འདྲ་བཙོངས་ནས་ཨ་ནི་ གཏེར་ཁ་སྔོག་ཡ་དང་ཨ་ནི་དེ་འདྲ་གི་ཁྲིམས་འགལ་གི་ལས་ཀ་བྱས་ནས་དོན་དམ་པའི་ཁོར་ཡུག་སྲུང་སྐྱོབ་ལ་ཕན་ཐོགས་གི་མེད་ཡ་དེ་གསལ་བོ་འདྲ་བོ་ཅིག་རེད། ཡང་རྒྱ་ནག་གཞུང་གིས་ཆེད་འཛུགས་བྱས་པའི་སྤྱི་གླིང་གི་དོ་དམ་པ་དེ་དག་གིས་ས་ཁུལ་དེ་ནས་བོད་མི་འབྲོག་པ་རྣམས་བཙན་དབང་གིས་གནས་སྤོ་གཏོང་བ་དང་། ཁོང་རྣམས་ཀྱི་སྒོ་ཟོག་སེམས་ཅན་འབྲི་གཡག་དང་ར་ལུག་སོགས་ཕྱིར་མ་བླུགས་པ་དང་། དེ་བཞིན་སེམས་ཅན་རྣམས་ལུང་གཤོང་གི་ཁ་ཁུག་ཏུ་སྦས་པ་དང་། འབྲོག་པ་ཤུལ་ལུས་སོགས་ས་གནས་ལ་མ་ལྷག་པ་བྱེད་དགོས་པའི་ལས་འགན་སྤྲད་ཡོད་པ་དང་། ས་གནས་དེ་ནས་རང་གི་བུ་རྒྱུད་ཀྱིས་རང་གི་ཕ་མ་ཡང་རང་གི་ཕ་ས་ཕ་ཡུལ་དེ་ནས་ཕྱིར་འབུད་གཏོང་བཅུག་གི་ཡོད་པའི་བཙན་བཀའ་གཏོང་དུ་བཅུག་ནས་གནས་སྤོ་བཏང་ཡོད་པའི་གནས་ཚུལ་བཀོད་གདའ། ཡང་དཔྱད་རྩོམ་དེའི་ནང་རྒྱ་ནག་གཞུང་གིས་སྐྱེ་ལྡན་སྲོག་ཆགས་འདྲ་མིན་སྲུང་སྐྱོབ་བྱེད་བཞིན་ཡོད་པའི་མིང་ཐོག་ནས་རྒྱ་ནག་གི་དབང་འཛིན་པ་ཚོས་བོད་ཀྱི་ཁོར་ཡུག་ལ་གདོད་མའི་དུས་ནས་སྲུང་སྐྱོབ་བྱེད་བཞིན་པའི་བོད་མི་འབྲོག་པ་དེ་རྣམས་རང་གི་ཕ་ས་ཕ་ཡུལ་དེ་དག་ཏུ་བོད་མི་འབྲོག་པ་མེད་པ་བཟོ་ཐབས་བྱེད་བཞིན་ཡོད་པའི་སྐོར་ཉམས་ཞིབ་ཀྱི་དཔྱད་རྩོམ་དེའི་ནང་འཁོད་གདའ། ཡང་རྒྱ་ནག་གཞུང་གིས་བོད་ཀྱི་གཙང་ཆུ་ལ་སོགས་པའི་བོད་ཀྱི་ཆུ་དང་རང་བྱུང་གི་ཐོན་ཁུངས་ཁག་གི་བཤུ་གཞོག་གཏོང་བཞིན་པའི་གནད་དོན་ཐོག་དེང་སྐབས་ཨོ་སི་ཁྲི་ལི་ཡའི་ནང་བཞུགས་བཞིན་པ་བོད་ཀྱི་ཁོར་ཡུག་སོགས་ཀྱི་སྐོར་ཉམས་ཞིབ་པ་གྲགས་ཅན་གྷེ་བྷི་རེལ་ལ་ཕེད་ལགས་ཀྱིས་ཊུའི་ཊར་དྲ་ལམ་གྱི་ཐོག་ནས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་གཞུང་གིས་རྒྱལ་ཁབ་རིམ་པའི་སྤྱི་གླིང་སོགས་ཀྱི་ས་ཁྲ་བཀོད་པའི་ནང་ཚན་རིག་དང་མཐུན་པའི་ཐོག་ནས་བོད་ཀྱི་ས་ཁུལ་དུ་སྲོག་ཆགས་འདྲ་མིན་གནས་ཡུལ་སོགས་ཆ་བགོས་བྱས་ཏེ་བོད་ཀྱི་ས་ཁུལ་གྱི་ཐོག་ལ་དབང་འཛིན་བྱེད་ཐབས་བྱེད་བཞིན་པ་མ་ཚད། ལྷག་པར་དུ་རྒྱ་ནག་གི་ས་ཁུལ་ཁ་དམའ་ས་ཁག་ཏུ་བོད་ཀྱི་གཙང་ཆུ་ཐོན་ཁུངས་མཁོ་སྤྲོད་བྱེད་པ་སོགས་ནས་ཆབ་སྲིད་ཀྱི་དམིགས་ཡུལ་འཛིན་པའི་ཐོག་ནས་སྲིད་བྱུས་དེ་ལག་ལེན་བསྟར་བཞིན་ཡིན་པ་འགྲེལ་བརྗོད་གནང་གདའ། ཡང་དཔྱད་རྩོམ་དེའི་ནང་རྒྱ་ནག་གིས་འབོད་པའི་སང་ཅན་ཡོན་ཟེར་བའི་ཟུར་བཀག་གི་སྤྱི་གླིང་དེའི་ཁུལ་གྱི་སྤྱི་ཚོགས་དང་དཔལ་འབྱོར་གྱི་གནས་སྟངས་ཞན་པོ་ཡོད་པ་དང་། ད་ལྟ་ཡང་གནའ་བོའི་རིག་གཞུང་ལྟར་དུ་སྒོ་ཟོག་སེམས་ཅན་གསོ་སྐྱོང་བྱས་ཏེ་འབྲོག་ལས་བྱེད་རྒྱུ་དེ་བཞིན་འཚོ་བ་སྐྱེལ་སྟངས་གཙོ་བོ་དེ་ཡིན་པ་དང་། ས་ཁུལ་དེ་དག་ནི་རྒྱ་ཆེ་བ་དང་མི་འཚོ་གནས་བྱེད་མི་ཉུང་ཉུང་ཡིན་པའི་ཆ་ནས་ས་ཁུལ་དེ་དག་ནང་ཁྲིམས་འགལ་བྱེད་མི་ཚོ་ལ་རྟོག་ཞིབ་བྱེད་པ་དང་ཁྲིམས་འགལ་གྱི་ཐོག་ནས་གཏེར་ཁ་སྔོག་འདོན་བྱེད་པ་དང་རི་དྭགས་སེམས་ཅན་གྱི་རྔོན་བརྒྱབ་པའི་དོན་རྐྱེན་སོགས་ཀྱི་ཐོག་ལ་ཁྲིམས་ཐོག་ནས་ཉེས་ཆད་གཅོད་རྒྱུ་བཅས་དཀའ་མོ་ཡིན་པ་དང་། ཡང་ས་ཁུལ་དེ་དག་ནང་གནས་སྡོད་བྱེད་མི་གཙོ་བོ་ནི་བོད་མི་ཡིན་པའི་ཆ་ནས་ས་གནས་ཀྱི་བོད་མི་གྲངས་ཉུང་མི་རིགས་ཁོང་རྣམས་ཀྱི་གོམས་གཤིས་དང་རྒྱལ་རབས་ལོ་རྒྱུས་དང་རིག་གཞུང་སོགས་སྲུང་སྐྱོབ་བྱེད་རྒྱུ་དེ་བཞིན་ཧ་ཅང་གལ་ཆེན་པོ་ཡིན་ནའང་། དེའི་གོང་དུ་ས་ཁུལ་དེའི་བོད་མི་འབྲོག་པ་ཚང་མ་རྒྱ་ནག་གཞུང་གི་བཙན་དབང་གིས་ས་གནས་གཞན་དུ་གནས་སྤོ་བྱེད་དུ་བཅུག་ནས་ས་གནས་དེ་ནས་གཏེར་ཁ་སྔོག་འདོན་བྱེད་འགོ་བཙུགས་ཡོད་པ་དང་། རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་པ་ལྟར་ན། ལོ་3་ནང་ས་ཁུལ་དེའི་རི་རྒྱུད་དང་སྤང་གཤོང་བཅས་ནས་བོད་མི་འབྲོག་པ་ཁྱིམ་ཚང་6156་གི་འབྲོག་པ་མི་གྲངས་28000་ཙམ་གནས་སྤོ་བཏང་ཡོད་པ་མ་ཚད། ད་ལྟ་ཡང་རྒྱ་ནག་གཞུང་གིས་བོད་མི་འབྲོག་པ་རྣམས་བཙན་དབང་གིས་གནས་སྤོ་གཏོང་བཞིན་ཡོད་པ་ལ་བརྟེན་ནས། ད་ཆ་རྒྱ་ནག་གཞུང་གིས་བོད་མི་འབྲོག་པ་བཙན་དབང་གིས་གནས་སྤོ་གཏོང་བར་ཁོང་རྣམས་རང་གི་ཕ་ས་ཕ་ཡུལ་དུ་ཕྱིར་ལོག་ཏུ་བཅུག་ནས། ཁོང་རྣམས་ཀྱི་སྒོ་ཟོག་སེམས་ཅན་ཉར་ཚགས་ཀྱི་རྩྭ་སའི་རང་དབང་སྤྲད་དགོས་པ་དང་། དེ་ལྟར་བྱས་པ་ཡིན་ན་ཕུགས་རྒྱང་རིང་པོ་ལ་སྤྱི་ཚོགས་དང་དཔལ་འབྱོར་ཁོར་ཡུག་སོགས་ཀྱི་ཐོག་ལ་བཟང་ཕྱོགས་ཀྱི་ཤུགས་རྐྱེན་ཐེབས་རྒྱུ་ཡིན་པ་འཁོད་གདའ། ཅེས་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་དེ་ཚེ་དབང་ནོར་བུས་སྙན་སྒྲོན་ཞུས་ཚར་ལེ་ཡིན། རྣམ་པ་ཚོས་ལེ་ཚན་གསན་པར་ཐུགས་རྗེ་ཆེ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་རྒྱང་སྲིང་ཟིན་པ་ཡིན། ཨ་ནི་དེ་རིང་གི་ལས་རིམ་གཙོ་སྐྱོང་བ་ང་བློ་བཟང་ཆོས་འཕེལ་ཡིན། ཨ་ནི་རྣམ་པ་ཚོ་གིས་ང་ཚོ་ལས་རིམ་ཉན་པ་ལ་བཀའ་དྲིན་ཆེ།